ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གསང་བའི་གནད་དོན་དེ་འདྲ་ད་ཕྱི་ལ་གྱར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ན་གོང་ཞུས་ལྟར་ཨ་མི་རི་ཀ་གི་གསང་བའི་གནད་དོན་དེ་འདྲ་ཕྱི་ལ་གྱར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་མི་འདུག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གསང་བའི་གི་གནད་དོན་དེ་འདྲ་དང་འབྲེལ་བ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁོངས་གཏོགས་དེ་གཙོ་བོ་དེ་ཨ་མི་རི་ཀ་གི་རྡུལ་ཕྲན་དང་དེ་བཞིན་གྱི་ཁོ་རང་ཚོ་གི་རྫས་འགྱུར་གྱི་ཁོངས་གཏོགས་ཡིན་པའི་གི་གནད་དོན་དང་འབྲེལ་བ་གི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག Nuclear and Chemical Section ལོ་ཡ། ད་གང་ལྟར་དེ་འདྲ་དང་འབྲེལ་བ་གི་ཐོག་དེ་འདྲ་ཡིན་ན་གཙོ་བོ་ལྟེ་གནས་ཨ་མི་རི་ཀ་གི་དམག་གི་ལྟེ་གནས་གཙོ་བོ་ཡིན་པ་དེ་པེན་ཊ་གོན་ལོ་ཡ་འདིའི་ནང་ལོགས་ལ་ཨ་ནི་ཅིག་ཡོད་པའི་གི་ཆི་ཟེར་གི་རེད་གོ་ཕྱི་གསང་བའི་གི་གནད་དོན་དེ་འདྲ་དང་འབྲེལ་བ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་འདི་ཙམ་པ་ད་གསང་བ་ཕྱིར་གྱར་མཁན་འདྲ་ཟེར་རྒྱུ་ཡོད་རེད་པ། དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ད་དམག་གི་ལྟེ་གནས་གཙོ་བོ་པེན་ཊ་གོན་ལོ་ཡ་འདིའི་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་ཡིན་པ་བཤད་བསྡད་པའི་གི་ལས་བྱེད་ཆེས་མཐོའི་གི་ལས་བྱེད་ཨེན་ཌྲུ་ཧག་ལོ་ཡ་དེ་འདྲ་ཅིག་འདུག་ཨ་ནི་ཁོ་གི་གསང་བ་འདི་ད་ཕྱི་ལ་གྱར་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་ད་ཁོ་གི་ཨ་ནི་ལས་འགན་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ལས་འགན་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་མ་ཡིན་ནི་སུ་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་རྡུལ་ཕྲན་གི་ཚན་རིག་པ་ཟེར་ཡ་ཅིག་ཡོད་རེད་པ། Nuclear Scientist ལོ་ཡ། ད་གང་ལྟར་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཚན་རིག་པ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་ཁོ་གི་ལས་ཀ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་རྡུལ་ཕྲན་གི་གོ་མཚོན་དང་འབྲེལ་བའི་ཐོག་ནས་ཨ་ནི་ལས་འགན་གཙོ་བོ་ཁོ་ཅིག་དཔེ་འདྲ་ཆགས་ཡོད་ན། ད་རྡུལ་ཕྲན་གི་མཚོན་ཆ་དེ་འདྲ་བཟོ་སྐབས་སུ་ལ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ། རྫས་འགྱུར་དང་དེ་འདྲ་གི་ཐོག་ནས་ཨ་ནི་མི་ལ་ན་ཚ་དང་བསམ་བློ་དང་དེ་འདྲ་གི་ཐོག་ལ་ན་ཚ་ཆེན་པོ་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་དེ། དེ་ཨ་ནི་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཆེད་དུ་འགན་འཁུར་མཁན་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་ཅིག་ཆེས་མཐོའི་གི་མི་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལ་ད་གནས་ཚུལ་དེ་བྱུང་ཡ་འདྲ་དེ་ག་རེ་བྱུང་ཟེར་ཙམ་པ། ད་ལྟ་ཨ་མི་རི་ཀ་གི་དམག་མི་ཁོ་རང་ཚོ་གི་ད་ལས་བྱེད་དེ་ཚོ་ཅིག་གུང་སེང་དུ་འགྲོ་སྐབས་སུ་ལ་དེ་འདྲའི་ལ་ཐོ་འགོད་བྱེད་ས་དེ་འདྲ་གི་བཤད་པ་ཡིན་ན། ཨ་ནི་ཁོ་རང་གཞུང་འབྲེལ་རང་གི་ཅིག་ཆི་ཟེར་གི་རེད་གོ་ཅིག་དགོངས་པ་ཟེར་ན་རེད། ཡང་ན་གུང་སེང་གི་ཐོག་ལ་སོང་ཡོད་ཟེར་གི་རེད་པ། དེ་གི་བར་ནས་ཨ་ནི་གནས་ཚུལ་འདི་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་གསང་བ་ཕྱི་ལ་གྱར་རྒྱུ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་གསང་བ་ཕྱི་ལ་གྱར་རྒྱུ་གནད་དོན་དེ་ག་རེ་ག་རེ་འདྲ་རེད་འདུག་བཤད་གི་འདུག་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་གི་ལས་འགུལ་ཟེར་ཡ་ཅིག་ཡོད་རེད་པ། Military Operation ལོ་ཡ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་དང་མཉམ་དུ་དམག་འཁྲུག་རྒྱག་རྒྱུ་དེ་དང་འབྲེལ་བའི་ཐོག་ནས་གསང་བ་ཡོད་པ་དེ་འདྲ་ཅིག་བཤད་བསྡད་འདུག་གསང་བ་ཕྱི་ལ་གྱར་ཚུལ་དེ་གི་ཐད་ནས། དེ་བཞིན་གྱི་ཨ་མི་རི་ཀ་གི་ཨ་ནི་རྡུལ་ཕྲན་གྱི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་པ། Nuclear Policy ལོ་ཡ། ད་གང་ལྟར་དེ་འདྲའི་ཨ་མི་རི་ཀ་གི་ད་མི་མང་ཡོད་ས་གི་ས་ཁུལ་དེ་འདྲ་ལ་བཙུགས་རྒྱུ་ཡིན་ན། ད་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་གི་ད་རེས་ཀྱི་གནད་དོན་དེ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ད་ལྟ་ཁོ་བཤད་རྒྱུ་འདི་ཚོ་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་ཨ་ནི་ཅིག་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གནད་དོན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་དམག་དཔུང་གི་ནུས་པ་དང་སྟོབས་ཤུགས། དེ་བཞིན་གྱི་ཁོ་རང་ཚོ་གི་བྱ་སྤྱོད་ག་རེ་ག་རེ་ཡོད་མེད་དེ་ཚོ་ཞིབ་ཕྲ་འདྲ་ཅིག་ཁོ་རང་གིས་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཁོ་བཤད་རྒྱུ་དེ་འདྲ་ཡིན་ན་ད་སྔོན་མ་ཨི་རན་གི་ད་འགོ་གཙོ་ཡོད་ཡོད་མེད་མེད་ཨ་ལི་ཁ་མེ་ནི་ལོ་ཡ་འདི་གཙོས་པའི་གི་འགོ་གཙོ་དམག་དཔོན་དང་འགོ་ཁྲིད་མང་པོ་ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་འོག་ནས་བསད་སོང་ལེ་མེད་རེད། དེ་ཡིན་ཙམ་པ་དེ་ཚོ་དང་འབྲེལ་བ་གི་གནད་དོན་བཤད་པ་མ་ཟད། ཨ་ནི་ཨ་མི་རི་ཀ་གི་ད་གསང་བའི་ཐོག་ནས་ག་འདྲས་ག་འདྲས་ཟེར་ནས་ཀྱི་དེ་ཚོ་རྒྱག་ཡོད་མེད་ཟེར་ཡ་ཅིག་རེད་པ། ཨ་ནི་དེ་དང་མཉམ་དུ་ད་ལྟ་ཀྱི་ཨི་རན་གྱི་གཙོ་འཛིན་གསར་པ་བླ་མེད་མོ་ཇི་ཏ་བ་ལོ་ཡ་འདི་ཡང་ཨ་ནི་ཅིག་བསད་ཡ་གི་ཉེན་ཁ་ཆེན་པོ་ཡོད་ཚུལ་གང་ལྟར་དེ་འདྲས་དེ་འདྲས་ཀྱི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཕི་ནང་ལ་དྲག་རྒོལ་བྱེད་པའི་སྐབས་སུ་ལ་ཨི་རན་གྱི་ད་སྔ་ཕྱི་བར་དུ་གསུམ་དུ་བཤད་བསྡད་ཡ་གཅིག་དེ་ཆི་རེད་ཟེར་ན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་དེ་དམག་ཉེན་ཆེན་པོ་ཡོད་ཚུལ། རྒྱུ་མཚན་གཙོ་བོ་གཅིག་དེ་སྐབས་དེ་དུས་དྲག་རྒོལ་བྱེད་པའི་སྐབས་སུ་ལ་ཡིན་ན་སློབ་གྲྭ་སྔོན་འགྲོ་གི་སློབ་གྲྭ་དེ་འདྲ་བརྒྱབ་ནས། སློབ་གྲྭ་དེ་འདྲ་གཅིག་ལ་བརྒྱབ་ནས་སྤུ་གུ་ཧ་ལས་པ་མང་པོ་ཆུང་ཆུང་དེ་འདྲ་ད་བཤད་སྲོལ་བྱས་པ་ཡིན་ན་168་རེ་གཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ ཨ་ནི་ཅིག་ཨི་རན་ནང་ལོགས་ལ་མི་སེར་ག་ཚོད་བསད་ཡོད་མེད། ལྷག་པར་དུ་དེ་ནང་ལོགས་ལ་སྤུ་གུ་མང་པོ་བསད་རྒྱུ་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་གིས་གསང་བ་ཕྱིར་བཏོན་ཡོད་པའི་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་ཅི་འདྲ་ཡིན་ན་ད་ཨ་མི་རི་ཀ་རང་ཉིད་ནས་ཆ་མཚོན་པ་ཡིན་ན་ཧ་ཅང་གི་འཇིགས་སུ་རུང་བའི་གི་རྫས་སྦྱོར་གི་མཚོན་ཆ་ཟེར་ཡ་ཅིག་རེད་བ། གོ་མཚོན། Chemical Weapons ལོ། ད་དེ་ཚོ་ཡིན་ན་དེ་རིང་ཁ་སང་གི་འཛམ་གླིང་ནང་ལོགས་ནས་མཚོན་ཆ་ནང་ལོགས་ནས་རྡུལ་ཕྲན་གྱི་མཚོན་ཆ་འདྲ་དང་རྫས་འགྱུར་གྱི་མཚོན་ཆ་འདྲ་ཟེར་ནས་རིགས་འདྲ་མི་འདྲ་ཡོད་ནི། དེ་བཞིན་གྱི་སྐྱེ་དངོས་ཀྱི་མཚོན་ཆ་ཟེར་ཡ། Bio Weapons ལོ་ཡ། ད་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་བརྩི་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་ལྟ་ཨ་མི་རི་ཀ་གི་ཡིན་ན་ནི་རྫས་སྦྱོར་གྱི་མཚོན་ཆ་དེ་འདྲས་ཧ་ལས་པ་གི་འཇིགས་སུ་རུང་བ་དེ་འདྲ་ཡོད་པ་དེ་ཚོ་ག་བ་ལ་ཉར་ཡོད་མེད་ཟེར་ཡ་དེ་ཚོ་ཨ་ནི་ཁོ་རང་གི་གསང་བ་ཕྱིར་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ཡོད་པ་ཅིག་རེད་དེ་ཤག་དེ་ནས་ཁོ་གི་ད་གསང་བ་ཕྱིར་བྱ་ས་དེ་སུ་དང་སུ་ཡིན་པ་ཅིག་ད་ལྟ་གནས་ཚུལ་ཤེས་འདུག་ཟེར་ཙམ་པ་ད་ལྟ་ཨ་ནི་ཅིག་རང་དབང་ཅན་གྱི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་དང་དེ་བཞིན་གྱི་ད་ཆི་ཟེར་གི་རེད་གོ་ཅིག་ད་ཉེན་རྟོག་པ་དེ་འདྲ་ཡིན་ན་ཅིག་དུག་རྫས་ཚོང་རྒྱག་མཁན་དེ་ཚོ་འཛིན་བཟུང་བྱེད་གི་ན་ཨ་ནི་ཁོ་རང་ཚོ་མི་རྫུན་མ་དེ་འདྲ་འཁྲབ་ནས་ཨ་ནི་ཕར་ནང་འཛུལ་ནས་ཨ་ནི་དེ་ཚོ་གི་གནད་དོན་ཚང་མ་རྐུ་མ་བརྒྱབ་ནས་དེ་འདྲ་གི་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཁོང་ undercover ལབ་གི་རེད་བ། དེ་ཡིན་ཙང་མ་ད་རེས་ཁོ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་དེ་འདྲ་གི་གསར་འགོད་པ་རྫུན་མ་བྱེད་བསྡད་མཁན། ད་གང་ལྟར་དེ་འདྲ་གཅིག་དང་མཉམ་དུ་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག Undercover journalist ལོ་ཡ། དེ་འདྲ་གཅིག་མཉམ་དུ་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཐོན་རྒྱུ་དེ་འདྲ་ཡིན་ན་དེ་རིང་ཁ་སང་གསར་འགྱུར་ནང་ལོགས་ལ་ཡིན་ན་ཁོ་གི་པར་དང་བརྙན་རིས་ཕར་ཚུར་བཤད་བསྡད་རྒྱུ་དེ་ཚོ་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི། དེ་ནས་ད་ལྟ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཅིག་ཞིབ་ཕྲ་དང་ལྷག་པར་དུ་ཁོ་དང་འབྲེལ་བའི་གི་གནད་དོན་ཡིན་ན་ཨ་མི་རི་ཀ་སྲིད་གཞུང་ངོས་ནས་ཡོངས་གྲགས་ཀྱི་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ད་ལྟ་གསར་འགྱུར་འགའ་ནང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཁོ་རང་གིས་ད་ཨ་མི་རི་ཀ་གི་གལ་ཆེ་བའི་གི་གསང་བ་མང་པོ་འདི་འདྲ་ཕྱིར་གྱར་བྱས་པའི་གི་རྒྱུ་མཚན་དེ་ནི་ཨ་ནི་ཁོ་རང་ད་ལྟ་ཨ་མི་རི་ཀ་གི་ཆེས་གནད་འགག་ཆེ་ཤོས་ཡིན་པའི་གི་དམག་གི་ད་ལྟེ་གནས་པེན་ཊ་གོན་ལོ་ཡ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་མར་ཁྲིད་ཡོད་ཟེར་ན་འཛིན་བཟུང་བྱས་ནས་ཁྲིད་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱབ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཁྱོང་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེ།